གསུང་ཡ་དེ་རེད་ཤག་ད་ང་ཚོ་ནམ་རྒྱུན་གྱི་ཅིག་ད་རྟག་འཛིན་གྱི་བློ། ཨ་ནི་ཕྱི་བཤོལ་གྱི་བློ། དེ་འདྲའི་ཅིག་གི་ངང་ནས་ད་ད་གི་ད་ག་རེད། མི་གཙང་བ་ལ་གཙང་བར་ཞེན་པ། ཨ་ནི་སྡུག་བསྔལ་བ་ལ་བདེ་བར་ཞེན་པ། དེ་འདྲ་ཞིག་ངང་ནས་ང་ཚོ་མི་ཚེ་འགྲོ་བསྡད་ཀྱི་འདུག་བ། སྙིང་པོ་མེད་ལ་སྙིང་པོར་ཞེན་ནས་འདུག་ཟེར་ནས་མི་ཚེ་རྫོགས་ཡག་དེ་ཡུད་ཙམ་ཞིག་ལ་རྫོགས་འགྲོ་འདུག་གི། ས་དེ་འདྲ་ཡིན་དུས་ཆེད་དུ་གཉེར་ནས་བསམ་བློ་བཏང་བྱས། ཨ་ནི་ཅིག་བུ་གའི་ག་སོག་རེད། སོ་སོ་མི་བསམ་བློ་བཏང་ནས་སྐུལ་ལྕག་ཐེབས་པ་ཞིག་མ་བྱས་ན། ཨ་ནི་ད་ད་ག་རེད། ད་འདུག་ཚ་ཆེན་ཞིག་གང་འདུག་ཕྱིན་བྱས། ཨ་ནི་མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུང་ཡ་ད་དེ་དངོས་གནས་ཉེན་ཁ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཆེད་དུ་གཉེར་ནས་ཨ་ནི་བསམ་བློ་བཏང་། དལ་འབྱོར་དོན་ཆེ་གཉིས་ཀ་བསམ་བློ་བཏང་ནས་ཨ་ནི་ཅིག་འབད་རྩོལ་ནང་ནས་སྐྱེ་ཡ་ཅིག་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་འདི་གསུངས་པ་ད། ད་དེ་ལྟར་དལ་བ་ཐོབ་པ་དེ་དོན་དང་ལྡན་པ་བྱེད་ཡ་ལ་ཡ་གི་ཉིན་རེ་བཞིན་དུ་ཉིན་རེ་ཉིན་རེ་ད་ཉིན་རེ་བཞིན་དུ་གང་ལྟར་ཅིག་སེམས་ནས་སྐུལ་ལྕག་བྱས་བྱས་ད་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་བྱེད་བསམ་པའི་བློ་ཅིག་ཡང་ཡང་སྐྱེ་དགོས་པ་རེད། ད་དེ་ལ་ཡ་མི་རྟག་པ་བསམ་ཡ་དེ་གལ་ཆེན་པོ་རེད། ཡང་གུང་ཐང་རིན་པོ་ཆེ་གིས་ཨ་ནི་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རན། དོན་དེ་ཕྱིར་བསྐུལ་མའི་ལྕག་འདི་ཟུངས་ཞེས་གསུངས་པ་རེད། དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་འདྲ་ཅིག་ད་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཐུབ་ཡ། དེའི་ནང་ཚན་ནས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་ཉམས་ལེན་བྱེད་ཐུབ་ཡ། ཉམས་ལེན་སྟོབས་ཆེན་པོ་བྱེད་ཐུབ་ཡ་གི་ལུས་རྟེན་འདི་འདྲ་ཅིག་ད་ཕྱི་ནང་གི་རྐྱེན་འཛོམས་ནས་ཡོད་པའི་སྐབས་འདི་ལ། དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཁ་ནས་གཅིག་མ་ཚིག་རུ་བཤད། ཨ་ནི་གཅིག་ཡིན་གཅིག་ཡིན་མདོག་མདོག་རུ་བྱེད་བྱེད་ད་འདུག་འགྲོ་བསྡད་ཡ་ཅིག་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་གསུངས་བསྡད་ཡ་དེ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ང་ཚོ་ཆོས་པའི་གཟུགས་བརྙན་ཅིག་རེད་པ། ད་ང་ཚོ་ཚང་མ་ལོ་ཆོས་པའི་གཟུགས་བརྙན་ཅིག་རེད་དེ། ངོ་ཐོག་ད་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཡ། དགེ་བློ་མང་སྐྱེ་གི་འདུག་ག་བྱམས་ཤིང་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཟེར་ཚུལ་གྲས་རིགས་མང་སྐྱེ་གི་འདུག་ག་ཉོན་མོངས་མང་སྐྱེ་གི་འདུག་ག་བསམ་བློ་བཏང་ན། ཁག་པོ་འདུག་ག་དེ་འདྲ་ཡིན་དུས་རང་གི་སོ་སོ་སོ་ད་ཅིག་ཆོག་རུ་ཤེས་བྱས་ང་རང་ཆོས་པ་རུ་ཞིག་ཡིན་བསམ་ནས་ཅིག་སྐྱབས་འགྲོ་ནི་བྱེད་ཀྱི་ཡོད། ཨ་ནི་མ་ཎི་བགྲང་གི་ཡོད་སོང་ཟེར་རོ། ད་དེ་འདྲ་ཅིག་ཏོ་བསྡད་བསྡད་པས། ཨ་ནི་ལུང་འདི་བཏོན་ཅིག་ཤེས་རབ་སྙིང་པོ་འདི་བཏོན་བྱས་ཅིག་བྱེད་བསྡད་ད་དེ་ཙམ་ལ་ཆོག་ཤེས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་དག་ཕྱི་ལྟར་དུ་ཆོས་པའི་གཟུགས་སུ་ཡོད་བསྡད་པ་ཅིག་ལ་ནང་ལྟར་དུ་ཉོན་མོངས་དུག་གསུམ་གྱི་ཁོལ་པོ་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ཆོས་པའི་གཟུགས་ཆོས་མིན་བྱེད་སྲིད་པའི་ཟེར་ན་འདི་རེད། དེ་འདྲ་ཡིན་དུས་རང་གི་འཁྲུལ་པ་རང་གིས་བརྟག་དགོས་ཡ་དེ་གལ་ཆེན་པོ་རེད། དེ་ལྟར་ན་ཕྱིན་ཅི་ལོག་གི་རྣམ་རྟོག་བཞི་པོ་དེའི་གཞན་དབང་ལ་ང་ཚོ་འགྲོ་བསྡད་ཀྱི་འདུག་བ། སྙིང་པོ་མེད་ལ་སྙིང་པོ་ཞེན་གསུངས་ཡ་དེ་འདྲ་ཞིག་ངང་ནས་ད་ང་ཚོ་མི་ཚེ་འགྲོ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་མི་རྟག་པ་བསམ་ཡ་དེ་གལ་ཆེན་པོ་རེད། མི་རྟག་པ།